བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་བྱས། ད་ལན་གཏམ་བཟང་གི་གནས་ཚུལ་གཅིག་དང་། དེ་ནས་གནམ་འོག་གི་གསར་འགྱུར་དང་འབྲེལ་བའི་གསལ་བཤད་གཅིག་བྱས་ནས། དོན་དག་གཉིས་ཀྱི་ཐོག་ལ་ཡ་རྣམ་པ་ཚོ་ལ་ཡ་བཀའ་མོལ་ཞུ་ཡ་ཡིན། དང་པོ་དེ་ང་ཚོ་གཏམ་བཟང་ཟེར་དུས་སྒང་ལ་ཡ། བོད་གཞིས་བྱེས་གཉིས་ཀའི་གི་དབུས་ཀྱི་ལས་ཁུངས་དེ་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་ལ་ཡོད་རེད། བཀའ་ཤག་གོང་མ་གོང་མའི་སྐབས་ལ་ཡ། བོད་ཀྱི་དཔལ་འབྱོར་དེ་བུ་ལོན་གྱི་ནང་ནས་སྐྱོབ་ཐུབ་པ་ཙམ་ཅིག་བྱུང་བ། དེ་ནས་བཟུང་སྟེ་ད་ད་ལྟའི་བཀའ་ཤག་དང་འདིའི་སྒང་གི་བཀའ་ཤག་དེ་གིས་བོད་ཀྱི་འཛིན་སྐྱོང་འགན་འཁུར་བ་ནས་བཟུང་སྟེ་དཔལ་འབྱོར་ཡར་རྒྱས་ཞེ་དྲག་ཅིག་ཕྱིན་བསྡད་པ་རེད། དེ་ཚོ་ཚང་མ་ལོ་རྒྱ་ཆེ་མང་ཚོགས་ཀྱིས་ག་ལ་གང་འཚམ་ཅིག་གསལ་པོ་མཁྱེན་གྱི་ཡོད་རེད་དྲན་གྱི་འདུག་དེ་ནས་2016་ནས་བྱས་བྱས་གངས་ཅན་སྐྱིད་གཤོངས་ལ་ཡ་ཁང་པ་གསར་རྒྱག་དང་ཁང་པ་བསྐྱར་གསོ། དེ་ནས་ལས་ཁུངས་རྒྱ་སྐྱེད་བཏང་ཡ་ལ་སོགས་པ་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་གི་འགོ་འཛུགས་གནང་ནས། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་ལས་ཤག་གསར་རྒྱག་གི་ཆེད་དུ་ཧིན་སྒོར་འབུམ་241། དེ་ནས་སྤྱི་འཐུས་ལྷན་ཁང་གི་ཐོག་ཁ་ལ་ཡ་ཉམས་གསོ་རྒྱ་སྐྱེད་བྱེད་ཡག་གི་ཆེད་དུ་འབུམ་23། དེ་ནས་T building ཟེར་ནས། ད་T building ཟེར་དུས་ཕལ་ཆེར་ངས་ཚོད་དཔག་བྱས་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་རང་གི་ལས་ཁུངས་གཅིག་གི་ནང་ལོགས་ལ་ཡ་ལས་ཁུངས་ཆེ་ཤོས་གཅིག་གི་ཆགས་ཡོད་རེད་བསམ་བསམ་གཅིག་ཡོད། དེ་རྡ་རམ་ས་གི་གངས་ཅན་སྐྱིད་གཤོངས་ལ་ཡ་རྩྭ་བཞི་ཐོག་ཅན་པ་གཅིག་རྒྱབ་ལོགས་ལ་ཡ་T ཆེན་པོ་ཅིག་བྲིས་བཞག་ཡོད་པ་དེ་འདྲ་གཅིག་ཡོད་རེད། ད་འདི་གི་ཆེད་དུ་ཧིན་སྒོར་འབུམ་870 ཐམ་པ། ཕུན་ཚོགས་ཁང་གི་ལས་ཤག་གི་ཆེད་དུ་སྒོར་མོ་འབུམ་483། ཕྱི་དྲིལ་ལས་ཁུངས་ཀྱི་རྒྱབ་ལོགས་ལ་ཡ་ལས་ཤག་ཅིག་གི་གསར་པ་རྒྱག་གི་ཡོད་པ་དེའི་གི་ཆེད་དུ་སྒོར་མོ་འབུམ་327། ནང་སྲིད་ལས་ཁུངས་རྒྱ་སྐྱེད་གཏོང་ཡག་གི་ཆེད་དུ་སྒོར་མོ་འབུམ་65་ལྷག་ཅིག་དེ་ནས་གངས་ཅན་སྐྱིད་གཤོངས་མཛེས་བཟོ་ཡར་རྒྱས། ཁོར་ཡུག་ཡར་རྒྱས་དེ་འདྲས་ཅིག་གི་ཆེད་དུ་སྒོར་མོ་འབུམ་125། ད་འདི་ཚོའི་གི་ལས་འཆར་ཆེན་པོ་ཅིག་འགྲོ་བསྡད་པ་དེ། ད་ཐོག་མའི་གི་དགོངས་འཆར་ནང་བཞིན་བྱས་ནས་གང་ལ་གང་འཚམ་ཅིག་གྲུབ་ལ་ཉེ་བའི་དུས་ཚོད་ཆགས་བསྡད་ཡོད་པའི་གི་གཏམ་བཟང་གི་གནས་ཚུལ་ཅིག་འདུག་ཟེར་ནས་ཞུ་གི་ཡོད། དེ་ནས་རྒྱུ་མཚན་ག་རེ་ཟེར་ན། སྔ་མོ་ཡིན་ན། ད་བོད་པ་ཟེར་མཁན་འདི་འཛམ་བུ་གླིང་ཐོག་ལ་ཡ་ཉམ་ཐག་གི་རྣམ་པ་ཅིག་བྱས། དེའི་ཐོག་ནས་སྙིང་རྗེ་བྱས་ནས་རོགས་རམ་བྱེད་ཡ་ཅིག་གི་རག་ཡག་གི་བསམ་བློ་དང་དེའི་གི་རེ་བ། གཞན་བརྟེན་གྱི་བསམ་བློ་ཤུགས་ཆེན་པོ་ཅིག་གི་ཡོད་པའི་གི་རྒྱུ་མཚན་ཐོག་ནས་གནས་བསྡད་པ་ཞིག་རེད། ད་ད་ལན་བཀའ་ཤག་དང་འདིའི་བཀའ་ཤག་གོང་མའི་སྐབས་ལ་ཡིན་ན། གཞན་བརྟེན་གྱི་བསམ་བློ་དེ་ཤུགས་ཆུང་རུ་བཏང་ནས། གཞན་བརྟེན་གྱི་འཆར་གཞི་དེ་གི་དེ་ཤུགས་ཆུང་རུ་བཏང་པའི་ཐོག་ནས། ད་ད་ལྟ་འདི་ལས་གཞི་དེ་གི་དེ་རིམ་པས་ལམ་སྟོན་གནང་བ་རེད། དབུ་འཛུགས་གནང་བ་རེད། དེ་ཡིན་དུས་ད་དེ་ག་ལ་གང་འཚམ་ཅིག་གྲུབ་ལ་ཉེ་བའི་དུས་ཚོད་ཅིག་ཆགས་བཞག་ཟེར་ནས་ཞུ་རྒྱུ་ཡིན། དེ་ནས་གངས་ཅན་སྐྱིད་གཤོངས་ལ་ཡ་སྤྱིར་བཏང་ནས་གཞུང་འབྲེལ་གྱི་ལས་བྱེད། ད་གངས་ཅན་སྐྱིད་གཤོངས་མ་ཡིན་པའི་གི་ཉེ་འཁོར་གྱི་ས་གནས་དེ་ཚོ་མ་བརྩིས་པ། གངས་ཅན་སྐྱིད་གཤོངས་རང་ལ་ཡ་ལས་བྱེད་343་ཅིག་ཡོད་བསྡད་པ་བྱས། དེ་ཚོའི་ནང་ལོགས་ལ་ཡ་ལས་བྱེད་192་ལ་ལས་ཤག་ཐོབ་ཟིན་པ་ཅིག་རེད། ད་དེ་འདྲ་ཡིན་དུས་དེ་ནས་ད་ལས་ཤག་ཐོབ་ཀྱི་བསྡད་པ་དེ་གི་དེ་གི་ཆེད་དུ་དེ་སྔ་ཕན་ཆད་ལ་ཡིན་ན། དེ་ནས་ཁང་སྡོད་དང་ཁྱིམ་སྡོད་ཀྱི་ཆེད་དུ་ལོ་རེ་རེ་ལ་ཡ་སྒོར་མོ་འབུམ་60་འདུག་སེ་བྱས་ནས་བཏང་བསྡད་ཀྱི་ཡོད་པའི་གི་གནས་ཚུལ་ཅིག་བྱས། ད་དེ་ཡིན་དུས་ད་དེ་ནས་དེ་ཚོའི་གི་ཆེད་དུ་དེ་ནས་ཕྱི་དྲིལ་ལས་ཁུངས་ཀྱི་རྒྱབ་ལོགས་ལ་ཡ་ལས་ཤག་གསར་པ་རྒྱག་ཡ། སོ་ནམ་ཁང་རེད། དེ་ནང་བཞིན་གྱི་རབ་བརྟན་ཁང་རེད། ཕུན་ཚོགས་ཁང་རེད། འདི་ཚོ་ཚང་མ་གི་ཆེད་དུ་ཚང་མའི་ནང་ལོགས་ལ་ཡ་ད་ལས་ཤག་དེ་གི་དེ། ད་ལྟ་ལས་ཤག་མ་ཐོབ་མཁན་དེ་ཚོ་ལ་ཡ་འདང་ངེས་ཤེས་པ་ཅིག་ཡོང་ཡ་ཅིག་ལ་ཡ། དགོངས་པ་བཞེས་བྱས་འཆར་གཞི་དེ་གི་དེ་འགྲོ་དང་འགྲོ་བཞིན་པ་ཅིག་དང་འགྲུབ་ལ་ཉེ་བ་ཅིག་ཆགས་ཀྱི་འདུག་ཟེར་ནས་དེ་ཅིག་ཞུ་གི་ཡོད། དེ་ནས་ད་ཊི་བིལ་ཌིང་ཟེར་ཡ་དེའི་ནང་ལོགས་ལ་ཡ། དེ་ནས་དེ་སྔ་ཕན་ཆད་དཀའ་ངལ་མང་པོ་ཡོད་བསྡད་མཁན་གྱི་ཆོས་རིག་ལས་ཁུངས་རེད། དེ་ནང་བཞིན་གྱི་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་རེད། ཕྱི་དྲིལ་གློག་ཀླད་སྡེ་ཚན་རེད། དེ་ཚོ་ཚང་མ་ལོ་ནང་ལ་ཚུར་སྤོས་ཚར་བའི་གི་གནས་ཚུལ་ཅིག་འདུག་དེ་ནས་ཡང་ད་ད་ལྟའི་ཆ་ལ་ཡ་འཕྲོད་བསྟེན་ལས་ཁུངས་རེད། ཨ་ནི་ཁྲིམས་ཞིབ་ཁང་རེད། ཕྱི་དྲིལ་ལས་ཁུངས། འོས་བསྡུ་ལས་ཁུངས། གཞུང་ཞབས་འདེམས་བསྐོ་ལས་ཁང་། ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས། དེ་ལ་སོགས་པའི་གི་ཐོག་ལ་ཡ་མུ་མཐུད་ནས་གི་ཡར་རྒྱས་དེ་གི་དེ་འགྲོ་དང་འགྲོ་བཞིན་པའི་གནས་ཚུལ་ཡིན་པ་མ་ཟད། དེ་ནས་ཡང་ཅིག་གི་ཆོས་རིག་དང་བདེ་སྲུང་དང་དེ་ཚོ་གི་ད་སྔས་མ་ལས་ཤག་རྙིང་པ་དེ་གི་དེ་ཡང་ཕར་ཚུར། དཔེར་ན་ཆོས་རིག་འདྲ་བོ་ཡིན་པ་ཡིན་ན་ཕར་སྤོས་ཚར་བ་ཡིན་ཙང་དེའི་ཤུལ་ལ་ཡ་བདེ་སྲུང་ལ་ཡ་ཁང་པ་ཡག་པོ་ཅིག་གི་རྒྱ་ཆེན་པོ་ཐོབ་ཀྱི་ཡོད་པ་ལ་སོགས་པ་དེ་འདྲའི་གི་ཐོག་ནས་སྤྱི་ཡོངས་ཀྱི་ཡག་པོ་ཤུགས་ཆེ་ཆགས་ཡོང་གི་འདུག་ཟེར་གྱི་ནས། འདི་ད་གཏམ་བཟང་གི་གནས་ཚུལ་འདྲ་བོ་ཅིག་དེ་ཞུ་ཡ་ཡིན། ད་དོན་དག་གཉིས་པ་འདི། གནམ་འོག་གི་གསར་འགྱུར་དང་འབྲེལ་བའི་གསལ་བཤད་ཅིག་ཞུ་ཡག་གི་དོན་དག་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། ད་གནམ་འོག་གི་གསར་འགྱུར་འདི་2012ནས་བཟུང་སྟེ། སྤྱི་ཚོགས་ནང་ལོགས་ལ་ཡ་ག་ལ་གང་འཚམ་ཅིག་གི་ཕན་ཐོགས་བྱུང་ཡོད་པའི་གི་གནས་ཚུལ་རྣམ་པ་ཚོ་མཁྱེན་གསལ་རེད། དེ་ནས་དེའི་གི་འཛིན་སྐྱོང་དང་མ་སོང་ན་ཆ་ཚང་འདྲ་བོ་ཅིག་གུས་པ་རང་ཉིད་ཀྱི་ཐོག་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་ཐོག་མའི་ཆ་ལ་ཡ་བསམ་བློ་བཏང་བ་གཞིར་བཟུང་གིས་གསར་འགྱུར་དེ་གི་དེ་དོན་དག་བསྡུས་བསྡུས་དང་གོ་བདེ་པོ་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཡ་ཕར་བཀྲམ་ཡག་ཅིག་རེད། ཡིན་ན་ཡང་སྐབས་དེ་དུས་ནས་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་ཡོད་རེད། དེ་ནས་ད་ལོ་སྔས་མ། ཝི་ཅེཊ་ཟེར་དེ་དར་སོ་ཆེན་པོ་ཅིག་ཆགས་ཡོད་རེད། འདི་ནས་ལོ་སྔས་མ་ཡིན་ན་ཡང་གནམ་འོག་གི་གསར་འགྱུར་ཡིག་ཐོག་ལ་ཡོང་མཁན་མང་པོ་ཅིག་རྫུན་མ་བཟོས་ནས། སྤྱི་ཚོགས་ནང་ལོགས་ལ་ཡང་ཟང་ངེ་ཟིང་ངེ་མང་པོ་ཅིག་བཟོས་སོང་། དེ་འདྲ་ཡིན་དུས། གནམ་འོག་གསར་འགྱུར་ཚན་པའི་འགན་འཛིན་གྱི་ཐོག་ནས་ཡིན་ན་ཡང་གསལ་བཤད་བྱས་ཡོད་རེད། དེ་ནས་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཚན་སྨད་ཞུ་གི་འདུག་ཟེར་ཡ་ལ་སོགས་པ། དོལ་རྒྱལ་ཚོགས་པའི་གི་གནད་དོན་གྱི་སྐོར་ནས་བླངས་ནས་བཤད་ཡ་རེད། མི་ལ་ནག་ཉེས་བཙུགས་ཡ་རེད། དེ་འདྲའི་གི་སྤྱི་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མི་དེ་ནག་པོ་ཞིག་བཟོ་དགོས་ན། ཡང་ན་༸སྐྱབས་མགོན་རིན་པོ་ཆེ་ལ་ཡ་འབྲེལ་བ་བཏགས་ནས་གི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་གི་འདུག་ཟེར་ཡ་ལ་སོགས་པ། ཡང་ན་དོལ་རྒྱལ་ཚོགས་པའི་གི་གནད་དོན་དང་འབྲེལ་བ་བཏགས་ཡ། ཡང་ན་རྒྱ་མི་གི་སོ་པ་དང་དེ་འདྲའི་གི་འབྲེལ་བ་བཏགས་ཡ་ལ་སོགས་པའི་གནས་ཚུལ་དེ་འདྲའི་ཅིག་བྱས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་མང་པོ་ཅིག་གི་སྤྱི་ཚོགས་ནང་ལ་ཡོང་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ད་ད་ལན་དེ་ལ་ཞུ་ཡ་དེ། ཉེ་ཆར། བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་གི་མཚན་ཉམས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཨ་མེ་རི་ཀ་ལ་ཡ་འབུམ་རམས་པའི་སློབ་སྦྱོང་གནང་ག་ཕེབས་ཡ་དེ་དང་འབྲེལ་ནས་ཀྱི་གསར་འགྱུར་ཅིག་རྫུན་མ་བཟོས། གནམ་འོག་གསར་འགྱུར་མིང་ཐོག་ནས་བཀྲམ་བཞག་དེ་འདྲ་ཡིན་དུས། དེའི་གི་ནང་དོན་འདི་ག་རེ་ཅིག་ཟེར་གྱི་འདུག་ཟེར་ན། རྣམ་པ་ཚོ་གཟིགས་གནང་བ་ཡིན་ན་འདི་འདྲའི་ཅིག་ནས་བཀྲམ་ཡོད་རེད། ད་འདིའི་ནང་ལོགས་ལ་ཡ། ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཨ་མེ་རི་ཀ་ལ་ཕེབས་ཡ་དེ་གི་འགྲོ་གྲོན་འདི། ཨ་སྒོར་འབུམ་གཉིས་ལྷག་ཅིག་འགྲོ་གི་ཡོད་རེད། དེའི་གི་འགྲོ་གྲོན་དང་མཐུན་རྐྱེན་དེ་གི་དེ་བོད་གཞུང་གིས་གནང་གི་ཡོད་རེད་ཟེར་བྱས་ནས་དེ་འདྲའི་བྲིས་བཞག་འདུག་དེ་འདྲ་ཡིན་ཙང་། གུས་པ་གནམ་འོག་གི་གསར་འགྱུར་འཛིན་སྐྱོང་བྱེད་མཁན་དང་། དེ་དར་སྤེལ་གཏོང་མཁན་ཡིན་པའི་ཆ་ནས་ཀྱི་རྩ་བ་ཉིད་ནས་དེ་འདྲ་ཅིག་བྲིས་མེད། གནས་ཚུལ་དེ་ཧ་ལས་པའི་ཚབས་ཆེན་པོ་རེད། རྫུན་མ་རེད། དེའི་གི་གསལ་བཤད་ཅིག་བྱེད་ཀྱི་ཡོད། སྤྱི་བཏང་བྱས་པ་ཡིན་ན། གནས་ཚུལ་མཁྱེན་མཁན་ཅིག་ཡིན་པ་ཡིན་ན་དེ་ཚོའི་ཐོག་ལ་ཡ་དམིགས་བསལ་གྱི་གསལ་བཤད་ཞུ་དགོས་གལ་ཡོད་མ་རེད། ག་རེ་རེད་ཟེར་ན། བོད་གཞུང་གི་དངུལ་དེ་གི་དེ། མང་ཆེ་ཤོས་ཅིག་གི། ད་མང་ཆེ་ཤོས་ཟེར་ན། ཆ་ཚང་འདྲ་པོ་ཅིག་རེད། སྤྱི་འཐུས་ལྷན་ཚོགས་ཀྱི་དེ་འདྲའི་ཞིབ་འཇུག་དང་མ་སོང་ན་བརྒྱུད་བྱས་ནས་གི་དེ་འདྲ་ཅིག་གི་ཐོག་ལ་འགྲོ་གི་ཡོད་རེད་མ་གཏོགས་པའི་གི་མི་སྒེར་པ་གི་བཏང་ཆོག་ཆོག་འདྲ་པོ་དང་དེ་འདྲའི་ཅིག་བེད་སྤྱོད་ལོག་པ་བཏང་ཆོག་ཆོག་ཅིག་གི་ལམ་ཁ་རྩ་བ་ཉིད་ནས་མེད་བསྡད་པ་དེ་གསལ་པོ་ཞེ་དྲག་རེད། དེ་གཅིག་རེད། དེ་འདྲ་ཡིན་དུས་ད་དེ་ནས་དེ་དང་དེ་ལ་སོགས་པའི་གསར་འགྱུར་རྫུན་མ་བཟོ་བསྡད་མཁན་དེ་གྱད་དེ་ལ་ཡ། ཅིག་ཞིབ་འཇུག་བྱས་བྱས་སུ་ཡིན་པ་དང་། དེ་འདྲའི་གི་བྱེད་ཡག་གི་འདོད་པ་སྔས་མ་ནས་མེད་ཟེར་བྱས་ནས་ཞུ་མྱོང་བ་རེད། ད་དུང་ཡིན་ན་ཡང་དེ་ད་ག་རང་ཞུ་གི་ཡོད། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། རྐུ་མ་དེ་མ་ཤོར་ན་དགའ་གི་རེད། རྐུ་རྩ་དེ་མ་ཆོད་ན་དགའ་གི་རེད། དེ་འདྲ་ཡིན་དུས་ད་འདིའི་སྒང་ལ་ཡང་ཞིབ་འཇུག་བྱས་ནས་བྱས་བསྡད་པ་ཡིན་ན་གཅིག་ནི་དུས་ཚོད་བཀག་རོགས་རེད། གཉིས་ནི་ཧ་ཅིག་གོ་བ་ཡིན་ན་ཡང་བྱས་བཞག་གི་ཡོད་མ་རེད་བ། ད་མི་དེ་ཚོ་བྲིས་ཏེ་འགྲེལ་བཤད་བརྒྱབ་ནས་རྒྱག་ཡ་མེད་བསྡད་པ། གང་ལྟར་ཕན་ཐོགས་གང་ཡང་མེད་པ་ཡིན་ཙང་དེ་སྒང་ལ་ཡང་རྩད་གཅོད་བཏང་ཡ་ལ་སོགས་པ་དེ་འདྲ་གང་ཡང་བྱེད་ཀྱི་མེད། ཧོ་དེ་གཅིག་ཞུ་གི་ཡོད། དེ་ནས་གི་དེ་ལས་གཞན་པ་གཅིག་གི་འདི་འདྲ་གཅིག་བཀྲམ་ཡོད་རེད། ད་འདི་རྣམ་པ་ཚོས་གཟིགས་གནང་བ་ཡིན་ན་འདིའི་གི་ཕར་པར་ལ་གཟིགས་པ་ཡིན་ན་ག་ལ་གང་འཚམ་ཅིག་མཁྱེན་ཐུབ་ཡ་ཅིག་རེད། ད་འདི་ནང་ལོགས་ལ་ཡ། དེ་ནས་གནམ་འོག་གི་གསར་འགྱུར་ཚན་པའི་གི་གསར་འགོད་པ་སྔས་མ་གྲྭ་པ་ཡིན་པ་ཅིག་དང་ད་ལྟ་གྲྭ་པ་མིན་པ་ཅིག་དེ་འདྲ་ཅིག་གི་འགྲེལ་བཤད་བརྒྱབ་ཡོད་རེད། ད་འདི་བདེན་པ་རེད། ཡིན་ན་ཡང་ཁོ་བདེན་པའི་གནས་ཚུལ་ཅིག་བདེན་པ་རེད་བཤད་བསྡད་པ་ཡིན་ན་དེ་ལ་དམིགས་བསལ་བསམ་ཚུལ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་བོད་པའི་སྤྱི་ཚོགས་གོམས་གཤིས་དང་སྦྲགས་བྱས་ནས་ཀྱི་གང་ལྟར་སྔས་མ་གྲྭ་པ་ཡིན་པ་ཅིག་ད་ལྟ་གྲྭ་པ་མིན་པ་ཅིག་ཡིན་པ་ཡིན་ན་ད་འདི་སྡུག་པ་ཅིག་དང་ད་འདི་གང་ལྟར་ཅིག་རྫུན་མ་ཡིན་པའི་གི་དཔང་རྟགས་བཟོ་འདྲ་བ་ཅིག་བཀྲམ་པའི་སྐད་ཆ་རེད་ཤག་དེ་ནས་ངས་ཞུ་ཡག་ལ་ཡ་ག་རེ་ཞུ་གི་ཡོད་ཟེར་ན། ད་གྲོགས་པོ་མང་པོ་གཅིག་རེད། ཕ་ཡུལ་གཅིག་པོ་མང་པོ་གཅིག་གིས་ད་གྲྭ་པ་སྐྱ་སེར་བབས་ཡ་འདི་བློ་ཕམ་ཞེ་པོ་ཅིག་བྱུང་སོང་། གྲྭ་པ་ཡག་པོ་ཞེ་པོ་ཅིག་ཡོད་ཟེར་འདི་འདྲ་གསུངས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཁོ་རང་ཚོ་དེ་གསུངས་པ་ཡིན་ཙང་ང་དམིགས་བསལ་གྱི་སྤོབས་པ་ཅིག་སྐྱེས་བྱུང་། ག་རེ་རེད་ཟེར་ན། ཁོ་ཡག་པོ་ཞེ་པོ་ཅིག་ཡོད། ད་སྐྱ་སེར་བབས་ཤག་ཟེར་དུས་སྒང་ལ། ཁོ་ཡག་པོ་ཡོད་པའི་ཡག་ཐོག་ནས་མཇུག་སྒྲིལ་ཐུབ་པ་རེད་བསམ་བསམ་གི་བསམ་བློ་དེ་བྱུང་སོང་། ད་འདས་པའི་གི་གནས་ཚུལ་ནང་ལོགས་ལ་ཡ་སོ་སོ་གི་ཆོས་འདྲ་བོ་ཅིག་ག་རེ་བྱུང་ཡོད་པ་ཡིན་ན་དེ་བརླག་ཡག་གི་མེད་རེད་བ། དེ་འདྲ་ཡིན་དུས་ཁོ་ཡོད་པ་དེ་ཡོད་པ་རང་རེད། དེ་མ་གཏོགས་པའི་གི་སོ་སོ་རང་གི་རང་བཞིན་གྱི་གཤིས་ཀ་འདྲ་བོ་དེ་གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་ཕྱི་གསལ་ནང་གསལ་བྱེད་ཡག་ལ་དགའ་པོ་ཡོད་བསྡད་མཁན་ཅིག་ཡིན་པ་དེ་ཡིན་པ་མིན་པ་མིན་པ་རེད་བ། དེ་མ་གཏོགས་པའི་གི་རྒྱལ་དབང་སྐུ་ཕྲེང་དྲུག་པའི་གསུང་ཅིག་གི་ནང་ལོགས་ལ་ཡ། བན་དེའི་སྐྱབས་མིན་ཟས་མིན་སངས་རྒྱས་བསྟན་པའི་དགྲ་བོ། སྤྲིན་པ་ཁ་སར་བཏིང་ན་སེར་དང་སེར་བའི་གཞི་མ་ཟེར་བྱས་ནས། དེ་འདྲ་ཡོད་དུས་སྒང་ལ་ཡ། གང་ལྟར་ཤ་ཡིན་ན་སྲ་ཐག་ཆོད་པ་ཅིག་སྨན་ཡིན་ན་ཕན་ཐག་ཆོད་པ་ཅིག་ཟེར་སྦྱོར་བ་དེའི་བཟོ་འདྲ་བོ་ཅིག་བྱས་ནས་གི་གང་ལྟར་ཁོ་གྲྭ་པ་ཡིན་པའི་སྐབས་ལ་ཡ་ཞེ་པོ་ཅིག་ཡག་པ་དང་མི་སྐྱ་ཡིན་པའི་སྐབས་ལ་ཡ་ཞེ་པོ་ཅིག་སྡུག་པའི་གི་ངས་སྐད་ཆ་དེ་བཤད་གི་མེད། སྤྱིར་བཏང་ག་རེ་ཡིན་པ་ཡིན་ནའི་ཁོ་ཡིན་པ་དེ་ཡིན་པ་མིན་པ་མིན་པ་འགྲོ་བཞག་པ་ཡིན་ན་དེ་གསལ་པོ་ཅིག་རེད་བསམ་བསམ་ཅིག་དང་སོ་སོ་གི་ཚོར་བ་ཡང་དེ་ཡོད། དེ་འདྲ་ཡིན་དུས། གང་ལྟར་ད་ལྟ་འདི་ལ་ཡ་གསལ་བཤད་ཞུ་ཡ་འདི། གནམ་འོག་གི་གསར་འགྱུར་དང་འབྲེལ་བའི་གི་འགྲེལ་བཤད་ལོག་པ། གསར་འགྱུར་རྫུན་མ་བཀྲམ་པ་དེ་ཚོ་རྣམ་པ་ཚོ་ཚང་མ་ལོག་གི་ཡིད་ཆེས་རྩ་བ་ཉིད་ནས་མ་གནང་རོགས་གནང་། གལ་སྲིད་དེ་འདྲའི་ཅིག་གི་གཟིགས་གནང་བ་ཡིན་ན། དེ་ནས་ཡིན་གཅིག་མིན་གཅིག་གི་གུས་པ་རང་ཉིད་ཀྱི་ཐོག་ལ་ཡང་འབྲེལ་བ་གནང་རོགས་གནང་། ངའི་གི་ཁ་པར་ཨང་གྲངས་འདི། 9293469090། དེ་ནང་བཞིན་གྱི་ཨི་མེལ་གྱི་ཁ་བྱང་འདི་རྣམ་པ་ཚོ་དྲ་རྒྱའི་སྒང་ལ་རག་འགྲོ་གི་རེད། དེ་ནས་སེར་སྨད་བློ་དགའ་ཟེར་བྲིས་པ་ཡིན་ན། དབྱིན་ཇི་ནང་ལ་བྲིས་པ་ཡིན་ན་འདི་ཝི་ཅེ་ཊི་གི་བརྒྱུད་ལམ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་སྒེར་པའི་ཐོག་ལ་འབྲེལ་བ་གནང་ནས་རྣམ་པ་ཚོ་ཕར་གསལ་པོ་ཆགས་ཡ་ཅིག་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། བློ་ཕམ་གཅིག་ལ་ཡ། གནམ་འོག་གི་གསར་འགྱུར་འདི་བོད་ཡིག་རང་གི་ཐོག་ལ་བསྡུས་བསྡུས་བྱས་བྱས་མི་མང་པོ་ཅིག་ལ་ཡ་གོ་རྟོགས་སྤེལ་ཡག་གི་ ལམ་ཁ་ཅིག་རེད་དེ། ཡིན་ན་ཡང་ད་དེ་སྒང་ལ་ཡང་དཔེ་མ་སྲིད་པའི་གི་བར་ཆད་འདྲ་བོ་ཅིག་མང་པོ་ཞིག་བཏང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྔས་མ་ནས་ངས་གསལ་བསྒྲགས་ཅིག་ཞུས་ཡོད་རེད། ད་དེ་རིང་ཡིན་ན་ཡང་འདི་བརྒྱུད་བྱས་ནས་གནམ་འོག་གི་གསར་འགྱུར་ཡིག་ཐུང་གི་ཐོག་ལ་ཡང་རྣམ་པ་ཚོ་ལ་གསར་འགྱུར་སྤེལ་ཡག་དེ་ཐུགས་རེ་སྐོང་ཐུབ་མ་སོང་ཟེར་གནས་སྐབས་འདི་དགོངས་སེལ་དང་སྦྲགས་བྱས། ཡིན་ན་ཡང་གནམ་འོག་གསར་འགྱུར་འདི་མི་མང་པོ་ཅིག་གིས་རེ་བ་བྱེད་ཀྱི་ཡོད་པའི་གི་གསར་འགྱུར་བརྒྱུད་ལམ་ཅིག་ཡིན་ཙང་། དུས་ནམ་ཞིག་ལ་ཡང་རྣམ་པ་ཚོ་དེ་ནས་ཐུགས་རེ་སྐོང་ཐུབ་ཡག་ཅིག་ག་རེ་ཡིན་ན་ཡང་འབད་བརྩོན་བྱས་ནས་ལམ་ཁ་ཅིག་ཏན་ཏན་བཟོས་ནས་ཡོང་གི་ཡིན་ཟེར་ནས་དེ་འདྲ་ཅིག་གསལ་བཤད་ཞུ་ཡག་ཡིན། ད་སྡོམ་བརྒྱབ་ནས་ཞུ་ཡག་འདྲ་བོ་དེ་ག་རེ་ཡོད་ཟེར་ན། ད་མི་ངའི་བཟོ་འདྲ་བོ་ཡིན་པ་ཡིན་ན་དོན་དག་ཆུང་ཆུང་རེད། དཔེར་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལ་སོགས་པའི་གི་གནད་ཡོད་མི་སྣ་དེ་གྱད་དེ་ལ་ཡང་གཞི་མེད་ཀྱི་སྐྱོན་འཛུགས་ལ་སོགས་པ་གནས་ཚུལ་དེ་འདྲའི་མང་པོ་ཅིག་བརྒྱབ་ནས་དངུལ་གྱི་འབུལ་ཆ་བཏང་ནས་སྤེལ་གྱི་ཡོད་ན་རེད། སོ་སོ་རང་མདུན་ལ་ཐོན་ནས་ཀྱི་ཁེ་བཟང་ཅིག་གི་ཆེད་དུ་ཡོང་གི་ཡོད་ན་རེད། མིང་ཅིག་གི་ཆེད་དུ་ཡོང་གི་ཡོད་ན་རེད། རྐུབ་བཀྱག་གི་ཆེད་དུ་གནང་གི་ཡོད་ན་རེད། ག་རེ་ཡིན་ན་མིན་ན། དབུ་ཁྲིད་རྣམ་པ་དེ་གྱད་དེ་སོ་སོ་རང་ཉིད་ཀྱི་ས་ལ་ཡང་ཁྲིམས་དང་སྒྲིག་གཞི་དང་མཐུན་པ་བྱས་ནས་ད་ལྟ་འགྲོ་དང་འགྲོ་བཞིན་པ་ནང་བཞིན་གྱི་ཕྱག་ལས་དེ་གྱད་ནི་གནང་ནས་ཕེབས་རོགས་གནང་། མ་གཏོགས་པའི་བྱས་ནས་ཀྱི་མི་གིས་མར་འཐེན་པའི་སྐབས་ལ་ཡང་མི་འདི་འདམ་རྫབ་ཅིག་ནང་ལ་མར་ཟག་བསྡད་ཀྱི་ཡོད་རེད། དེ་ལ་མར་ཐག་ཉེ་པོ་བྱས་བྱས་དེ་ལ་ལན་འདེབས་བྱེད་བསྡད་པ་ཡིན་ན་སྤྱི་ཡོངས་ཀྱི་ལས་དོན་དེ་གྱད་དེ་འཐུས་ཤོར་འགྲོ་ཡ་ཅིག་མ་གཏོགས་ཕན་པ་གང་ཡང་ཡོད་མ་རེད། དེ་མེད་པའི་ཐོག་ནས་དེ་འདྲའི་གི་ཐོག་ལ་ཡ་ཅིག་ལན་འདེབས་དེ་སྔ་ཕལ་ཆེར་གནང་གི་མི་འདུག་ལ། ལྷག་པར་དུ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་བུད་མེད་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ཧ་ལས་པའི་གི་རླབས་ཆེན་གྱི་བུད་མེད་མང་པོ་ཅིག་ལ་ཡ་གང་ལྟར་ཅིག་གི་མ་ཉེས་ཁ་གཡོག་དང་གསོད་ས་ལ་སོགས་པ་དེ་འདྲའི་གནང་བ་དེ་ཚོ་དམིགས་བསལ་གྱི་མདུན་ལ་ཐོན་ནས་ལན་འདེབས་ལ་སོགས་པ་དེ་འདྲའི་མ་གནང་ན་ཡག་འདུག་བསམ་བསམ་ཅིག་གི་དེ་འདྲའི་ཅིག་གི་ད་གང་ལྟར་རེ་སྐུལ་ཞུ་གི་ཡོད། དེ་ཙམ་ཅིག་ཡིན། ད་དེ་རིང་སྐད་ཆ་དེ་འདི་རིགས་ཅིག་ལ་མཇུག་སྒྲིལ་བྱས་དེ་ནས་རིམ་པས་ཡང་བརྒྱུད་ལམ་ཐོག་ནས་མཇལ་ཡོང་ཟེར་གྱི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།